ཧོ། ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་གང་འདྲ་ཅིག་ལ་འགྲོ་གི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་46་པ་དེ་ཅིག་གསན་ན་བསམ་སོང་བ། དེ་བྱས་ན་ད་དེ་རིང་འདི་ལ་བརྙན་ཐུང་46་ནང་ལ་ཡང་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་འདྲ་བོ་ད་ནི་གལ་ཆེ་བ་གསུམ་ཞིག་སྐོར་ལ་ཆགས་བསྡད་ཀྱི་ཡོད། ཨ་ནི་ད་གནད་དོན་དང་པོ་དེ་ད་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་ཀྱི་ཨ་ནི་ད་ད་ལྟའི་ཆར་ཕའི་གནས་ཚུལ་གསར་བ་ཡིན་ན་འགྱུར་བ་གསར་བ་ག་རེ་ཞིག་ཡོང་གི་རེད་ཟེར། ད་ད་ལྟའི་ཆར་ལབ་ན་གང་ལྟར་མདང་དགོང་དེ་རིང་གི་ནང་ལོགས་ལ་རེད་བ། ཨ་ནི་དམིགས་བསལ་གྱི་ད་མདང་དགོང་དུ་བ་ད་ཚེས་ད་ཁ་རེ་ཟེར་ང་ཚོ་གི་ད་11་དེ་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་འདྲའི་སྐད་ཆ་ཅིག་བཤད། ཨ་ནི་སྐད་ཆ་དེ་ཡང་དེ་འདྲའི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ག་རེ་བྱས་དམག་བརྒྱབ་རེད། ཨ་ནི་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་གང་ལྟར་ད་ལྟ་གི་དམག་དེ་སྐོར་ལ་ཁོས་དེ་འདྲའི་ད་པུ་ཏིན་གྱིས་ནི་སྐད་ཆ་བཤད། ཨ་ནི་དམིགས་བསལ་གྱི་པུ་ཏིན་དེ་ད་ལྟའི་ཆ་ལ་ད་མི་མང་ལ་དེ་བཞིན་སྐད་ཆ་བཤད་དེ་ད་ཉུང་ཉུང་ཞེ་པོ་ཆགས་ཀྱི་རེད། ད་ཁ་སང་ཉི་མ་དང་བསྡུར་བ་ཡིན་ན་རེད་བ། འོ་དེ་འདྲ་སོང་ཨ་ནི་མདང་དགོང་དུ་བ་ད་པུ་ཏིན་དང་ཨ་ནི་དེ་འདྲའི་པུ་ཏིན་ཁོ་རང་གི་གྲོགས་པོ་ཡག་ཤོས་རེད་བ། ད་དེ་གི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་ལབ་མཁན་དེ་ཁོ་གཉིས་ཤིག་ཐུག་ཡོད་རེད། འོ་དེའི་སྐབས་སུ་ཨ་ནི་པུ་ཏིན་གྱིས་དེ་འདྲའི་སྐད་ཆ་ཞིག་བཤད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ཡང་སྙིང་པུ་ཏིན་གྱིས་སྐད་ཆ་ག་རེ་བཤད་རེད། ཨ་ནི་སྐད་ཆ་དེ་གི་ཤུགས་ལ་བརྟེན་བྱས་ཨ་ནི་དེ་ཕའི་དམག་དེ་མཚམས་བཞག་ཡ་གི་དེ་འདྲའི་རྣམ་འགྱུར་ཅིག་ཡོད་དང་མེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་དང་པོ་དེ་ཆགས་བསྡད་འདུག་རེད་བ། དེ་བྱས་ད་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་ཕའི་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ལྷོ་ལ་ཡོད་རྒྱུ་གི་མ་རི་ཡ་པུལ་ལབ་མཁན་གྱི་དེ་ཡོད་བ། མཚོ་འགྲམ་ལ་ཡོད་རྒྱུ་ཞིག་འོ་དེ་གི་གྲོང་ཁྱེར་དེ་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲའི་བམ་དཔེ་ཞེད་སྣང་ཚ་པོ་དེ་འདྲ་བེད་སྤྱོད་བྱས་འདུག་ལབ། ད་བམ་དེ་ལ་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ནི་ཀེ་མི་ཀལ་བམ་ལབ་རེད། ཀེ་མི་ཀལ་བམ་ལབ་ན་ཨ་ནི་དཔེ་དེ་རྫས་འགྱུར་ཞེད་སྣང་ཚ་པོ་ཞེ་པོ་ཟེར་ཡ་དེ་འདྲ་གི་བམ་བེད་སྤྱོད་བྱས་འདུག་ལབ་མཁན་སྐད་ཆ་ཞིག་ཡོང་བསྡད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་བརྙན་ཐུང་གི་གནད་དོན་གཉིས་པ་ཨ་ནི་དེའི་སྐོར་ལ་བྱས་རེད། ཡང་སྙིང་ར་ཤི་ཡའི་ངོས་ནས་དེ་བེད་སྤྱོད་བྱས་ཡ་རེད་བྱས་ཡ་མ་རེད། ཨ་ནི་དེ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ཡུཀ་རེན་ལ་ག་ཚོད་གནོད་ཀྱི་ཡོད་ན། སྤྱིར་བཏང་གི་འཛམ་གླིང་རྒྱལ་སྤྱིའི་ཁོ་རང་ངོས་ནས་དེ་ལ་ལྟ་སྟངས་ག་རེ་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་བྱས་འདུག་རེད་བ། དེ་བྱས་ན་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲའི་ཡུ་རོབ་ཀྱི་དེ་འདྲའི་ཕྱི་སྲིད་བློན་ཆེན་ཚང་མ་ད་ལྟ་ལེག་ཛམ་བར་ལབ་མཁན་དེ་ནང་འཛོམས་བྱས་ཨ་ནི་ཁོང་ཚོ་གི་ཡུཀ་རེན་གྱི་སྐོར་ལ་དེ་འདྲའི་སྐད་ཆ་བཤད་ཡིན་ན་རེད། གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དེ་འདྲ་ཅིག་ཆེད་དུ་ཨ་ནི་ཁོ་ཚོ་དེ་ལ་གྲོས་མོལ་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་བརྙན་ཐུང་གི་གནད་དོན་གསུམ་པ་དེ་ཨ་ནི་ད་དེའི་སྐོར་ལ་བྱས་རེད། ཡང་སྙིང་ཁོ་ཚོ་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་ཡོད་མ་རེད་ལབ་མཁན་དེ་སྐོར་ལ་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་གནས་ཚུལ་གསར་བ་ཡིན་ན་འགྱུར་བ་གསར་བ་ག་རེ་ཅིག་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ཅིག་ལྟ་བ་ཡིན་ན་ཨ་ནི་གང་ལྟར་ཕའི་ད་ཤར་ཡུཀ་རེན་ལ་ན་ད་ལྟ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་མི་གཉིས་ད་ལྟ་མུ་མཐུད་འཛིང་བསྡད་རེད་བ། ཕའི་རྡོག་རྡོག་ག་རེ་ཟེར་ན་ཨ་ནི་ད་ལྟ་ར་ཤི་ཡ་དེ་ནི་འཆར་གཞི་ཡིན་ན་ར་ཨ་ནི་ཐབས་ཤེས་གཉིས་པ་ཨ་ནི་དེ་འདྲ་ཤར་ཡུཀ་རེན་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་ས་ཁུལ་ཌོན་བྷས་ལབ་མཁན་དེ་ཚང་མ་ར་ཤི་ཡས་ཟ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ད་ལྟ་ཤར་ཡུཀ་རེན་ནང་ཁོ་གཉིས་འཛིང་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་མདང་དགོང་དུ་ཨ་ནི་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཨ་ནི་དེ་འདྲའི་ད་ཁ་ལོ་ད་དེ་ང་ཚོ་གི་བར་སྣང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་ཚན་རིག་དེ་འདྲ་ཅིག་འགྲོ་སྟངས་ཅིག་ཟེར་བ་དེ་འདྲ་གི་མཛད་སྒོ་ཞིག་ལ་ཨ་ནི་ཁོ་སླེབས་ཡ་རེད། པུ་ཏིན་དང་ཨ་ནི་དེའི་མཛད་སྒོ་དེ་ལ་ཨ་ནི་པུ་ཏིན་དང་ད་པུ་ཏིན་གི་ཁོ་རང་གི་གྲོགས་པོ་ཡག་ཤོས་རེད། ད་དེ་གི་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གཉིས་ཐུག་བྱས་དེ་འདྲ་ཅིག་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེའི་ནང་ལ་པུ་ཏིན་གི་སྐད་ཆ་ག་རེ་བཤད་རེད་ཟེར་ན་ད། ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་ཨ་ནི་དཔེ་དེ་བཀག་མ་ཐུབ་པའི་དམག་ཞིག་རེད་ལ། ད་དོ་དོ་དེ་མ་རྒྱབ་རང་རྒྱག་རེད་ལ། ད་དེ་ཡིན་གཅིག་ག་ཅིག་རྒྱག་དགོས་ལ་དེ་དམག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་མཉམ་དུ་གང་ལྟར་དམག་དེ་རྒྱག་པ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་པ་ཡིན་པ་དེ་100%་རེད་ལ། ད་པུ་ཏིན་གྱིས་དེ་ཐག་བཅད་ཀྱི་རེད་བ། ད་སྤྱིར་བཏང་པུ་ཏིན་གྱིས་ནས་ག་ལབ་རེད་ཟེར་ཨ་ནི་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་རྒྱག་ག་དེ་ཧང་སང་གི་གྱོང་གུན་ཡིན་ན་ར་ཨ་ནི་དེ་དཔེ་དེ་དཀའ་ངལ་ཞེ་བོ་ཞིག་རེད་ཟེར་ཁོས་པུ་ཏིན་ཁོ་རང་ཁས་ལེན་བྱེད་ཀྱི་རེད་བ། ད་རྡོག་རྡོག་ཁོ་རང་གི་ལས་ཀ་ག་རེ་བྱེད་རྒྱུ་དེ་ཏིག་ཙམ་ད་ཕི་ཡའི་ཁ་ལོ་ཏིག་ཙམ་ད་འགྲེལ་བཤད་རྒྱག་ག་ཡིན་ན་ར་ཏིག་ཙམ་ཡག་ག་ཕྱོགས་ལ་ཁྲིད་ཡས་བྱེད་ན་ཁོས་དེ་ཁས་ལེན་བྱེད་ཀྱི་རེད་བ། ད་དེ་ཆ་ལ་དམག་རྒྱག་དེ་དཔེ་ཞེད་སྣང་ཚ་པོ་རེད་ཟེར་བ། ད་ཡིན་ན་གང་ལྟར་དེ་གི་དམག་དེ་རྦད་དེ་གཡོལ་ཐབས་མེད་པའི་དམག་ཞིག་རེད་ཟེར། དེ་ཡིན་གཅིག་ག་རྒྱག་དགོས་ཡོད་རེད་ཟེར་དེ་འདྲ་གི་ད་སྐད་ཆ་བཤད་ཡོད། ད་དུང་ཨིན་ཇི་སྐད་བཤད་ན་ unavoidable war ལབ་མཁན་དེ་འདྲ་ཅིག་ཁོ་པུ་ཏིན་གྱིས་རེད་ལབ་ཀྱི་རེད་བ། ཨ་ནི་དེ་ཡིན་དུས་པུ་ཏིན་ག་ལབ་རེད་ཟེར་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་ཤར་ཡུཀ་རེན་ལ་ཡོད་རྒྱུ་གི་ད་ལྟ་ཌོན་བྷས་ལབ་མཁན་ས་ཁུལ་དེ་ན་བསྡད་མཁན་གྱི་ར་ཤི་ཡའི་སྐད་རྒྱག་མཁན་དང་ཨ་ནི་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་མི་མང་ལ་རྒྱབ་སྐྱོར་བྱེད་ཆེད་དུ་ཨ་ནི་ང་ཚོ་ཡིས་དེ་དམག་དེ་རྒྱག་གི་ཡོད་ལབ་རེད་བ། ཨ་ནི་ད་རུང་པུ་ཏིན་གྱིས་ད་ལྟ་སྐད་ཆ་གཅིག་ད་ཁ་སང་སྔོན་མ་དམག་དང་པོ་རྒྱག་ཡི་སྐབས་སུ་བེད་སྤྱོད་བྱས་ཏེ་གཅིག་པུ་གཅིག་རྐྱང་ད་ལྟའི་ཆ་ལ་བྱེད་ཀྱི་ཡོད་རེད། ད་དེ་ག་རེ་བྱེད་རེད་ཟེར་ཨ་ནི་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་གི་ད་ལྟ་དེ་ག་རེ་ཟེར་གཞུང་དེ་ཨ་ནི་སྔོན་མ་གི་ཧི་ཏི་ལ་འདྲ་བོ་བྱེད་འདུག་ལབ་རེད། ད་ལྟ་ནཱ་ཛི་གི་བྱེད་སྟངས་བྱེད་འདུག་ལབ་རེད། འོ་དེ་འདྲ་སོང་ཨ་ནི་དེ་ནི་ད་ལྟ་ཤར་ཡུཀ་རེན་ལ་བསྡད་རྒྱུ་གི་ར་ཤི་ཡའི་སྐད་རྒྱག་མཁན་དང་ར་ཤི་ཡ་ལ་དགའ་བོ་བྱེད་མཁན་དེ་མི་མང་དེ་སྐྱབས་ཡ་ཆེད་དུ་ཨ་ནི་ང་ཚོ་གི་དེ་ཡུཀ་རེན་ལ་དམག་དེ་རྒྱབ་ཡ་རེད་ཟེར་ད་ལྟའི་ཆ་ལ་པུ་ཏིན་གྱིས་སྐད་ཆ་དེ་བཤད་ཀྱི་རེད་བ། ཨ་ནི་དེ་མཉམ་དུ་པུ་ཏིན་ག་རེ་བཤད་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ཤར་ལ་དམག་རྒྱག་སྐབས་སུ་ཨ་ནི་ཕར་ང་ཚོ་གི་ད་དམག་དཔོན་ཡིན་ནའང་རེད། ཨ་ནི་དེ་འདྲའི་དམག་མི་ཚང་མ་རྦད་དེ་ཧང་སང་དམག་དེ་རྦད་དེ་ག་ལབ་ད་ཞེད་སྣང་ཚོ་དེ་འདྲ་ཞིག་རྒྱག་གི་ཡོད་རེད་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་ངོས་ནས་རྦད་དེ་ད་དེང་དུས་ཀྱི་མཚོན་ཆ་ཡིན་ན་མིན་ན་དེ་ཁོས་བེད་སྤྱོད་བྱེད་ཀྱི་ཡོད་ཟེར་དེ་སྐད་ཆ་བཤད་ཀྱི་རེད་བ། མཚོན་ཆ་རྦད་དེ་ཧང་སང་ཡར་ཐོན་ཅན་གྱི་དེ་འདྲ་མཚོན་ཆ་དེ་འདྲ་ཁོས་བེད་སྤྱོད་བྱེད་ཀྱི་ཡོད་ཟེར་དེ་ད་ལྟའི་ཆ་ལ་སྐད་ཆ་བཤད་ཀྱི་རེད་བ། ད་དེ་བཤད་གནད་འགག་ག་རེ་བྱས་རེད་ཟེར། ཨ་ནི་ཁ་སང་ཉི་མ་ད་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ཕྱོགས་ལ་ཨ་ནི་ར་ཤི་ཡའི་ངོས་ནས་དམག་བརྒྱབ་རེད་བ། ཨ་ནི་དེའི་སྐབས་སུ་དམག་རྒྱག་ཡུལ་གང་སུ་གང་ལྟར་ཏིག་ཙམ་ད་བླ་མ་གི་ཡོད་ན་དེ་འདྲ་ཅིག་ད་གནས་སྟངས་ཅིག་ཆགས་རེད་བ། ཨ་ནི་དེའི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་ད་དེང་དུས་ཀྱི་མཚོན་ཆ་བེད་སྤྱོད་བཏང་ཡོད་རེད་བ། ཨ་ནི་མཚོན་ཆ་བེད་སྤྱོད་བཏང་ནས་གང་ལྟར་བླ་འཁེལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་པུ་ཏིན་གྱི་སྐད་ཆ་བཤད་མཁན་ད་དེང་དུས་ཀྱི་མཚོན་ཆ་ལབ་མཁན་དེ་ལ་ཡང་ནས་གོ་ཡ་ཞེ་པོ་ཡོད་ལ། ད་གོ་ཡ་ག་རེ་ཟེར་ན་ཨ་ནི་གང་ལྟར་ད་ཕར་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཀྱི་ལྟ་སྟངས་ག་རེ་བྱས་ཟེར་ན་ད་ར་ཤི་ཡའི་ངོས་ནས་ཟེར་རྒྱུ་གི་དེང་དུས་ཀྱི་མཚོན་ཆ་ཡིན་ན་དེ་ཚོ་ཞེ་པོ་ཅིག་ད་ཕར་ཧང་སང་ཡ་ཞིག་མི་འདུག་ལབ་ཡོད་རེད། ག་རེ་ཟེར་ན་དེ་གི་མཚོན་ཆ་དེ་གི་ཨ་ནི་ཡུཀ་རེན་ཟ་ཡ་ཡིན་ན་གང་ལྟར་ཡུཀ་རེན་གྱི་དམག་མི་བླ་འཁེལ་ཡ་མ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཡང་པུ་ཏིན་ངོས་ནས་རྦད་དེ་མགོ་ནས་འགྲེལ་བཤད་རྒྱག་ཡ་རེད་བ་ཞིག་ད་དེ་ང་ཚོ་ར་ཤི་ཡའི་ངོས་ནས་མཚོན་ཆ་དེ་ཧང་སང་ཡ་ཞིག་ཨ་ནི་རྦད་དེ་ཡར་ཐོན་ཞེ་པོ་ཡིན་རྒྱུ་དེ་འདྲ་ཅིག་ག་ད་ཁོ་ཡི་མགོ་ནས་འགྲེལ་བཤད་རྒྱག་པ་ཞིག་ད་ལྟའི་ཆ་ལ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་པུ་ཏིན་གྱི་སྐད་ཆ་ཅིག་ག་རེ་བཤད་རེད་ཟེར་ཨ་ནི་ད་ཁ་སང་ཉི་མ་ཨ་ནི་ད་དེ་གི་ཡུཀ་རེན་གྱི་ད་ལྟ་རྒྱལ་ས་ཀིབ་རེད། ཨ་ནི་ད་ལྟ་ཕར་ག་རེ་ཟེར། ང་ཚོ་ཡི་ད་ད་ཀིབ་དང་འབྲེལ་བ་ཡོད་ད་ནུབ་ཕྱོགས་ནས་ཁོ་ཚོ་གི་ད་ས་ཁུལ་མང་པོ་ཞིག་ལ་ར་ཤི་ཡའི་ངོས་ནས་དམག་བརྒྱབ་ཡོད་རེད་བ། དམག་བརྒྱབ་ཡོད་ན་ད་ལྟའི་ཆ་ལ་ཁོ་བླ་མ་འཁེལ་སོང་། ཨ་ནི་ཁོ་ཚོ་ཕྱིར་འཐེན་བྱས་རེད་བ། ཨ་ནི་དེའི་སྒང་ལ་པུ་ཏིན་གྱིས་འགྲེལ་བཤད་བརྒྱབ་རེད། འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་ད་དེ་གི་ད་ལྟ་ང་ཚོ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ང་ཚོ་ག་རེ་བྱས་ནས་བརྒྱབ་ལབ་ཟེར། ཨ་ནི་ད་ལྟ་ཤར་གྱི་ཡུཀ་རེན་ལབ་མཁན་དེ་རྒྱལ་ཁ་ཐོབ་པའི་ཆེད་ང་ཚོ་དམག་བརྒྱབ་པ་ཡིན་ལབ་རེད། ད་རྡོག་རྡོག་ག་རེ་བཤད་རེད་ཟེར། ཨ་ནི་དེ་ལ་དམག་བརྒྱབ་པ་ཡིན་ན་ཨ་ནི་དེ་ལ་ཡུཀ་རེན་གྱི་དམག་མི་ཚང་མ་ཕར་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་ཕྱོགས་ལ་ད་ར་ཤི་ཡའི་དམག་འཛིང་ག་འགྲོ་རེད་བ། ཨ་ནི་དེ་འཛིང་ཡའི་སྐབས་སུ་ཨ་ནི་ཡང་ཕར་དེ་དམག་མི་ཏག་ཏག་ཞིག་མ་འདང་གི་འདང་ངེས་ཤིག་ཡོད་མེད་སྐབས་སུ་ཨ་ནི་ཕར་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་དེ་འདྲ་གི་དམིགས་ཡུལ་ཆེད་དུ་ཨ་ནི་ཁོང་ཚོ་གི་དམག་དེ་བརྒྱབ་པ་ཡིན་ཟེར་ད་ལྟའི་ཆ་ལ་པུ་ཏིན་གྱིས་སྐད་ཆ་དེ་བཤད་ཀྱི་རེད་བ། ད་རྡོག་རྡོག་པུ་ཏིན་གྱི་ཤུགས་ལ་གང་ལྟར་ཁ་སང་ཕར་རྒྱལ་ས་ཀིབ་ཕྱོགས་ལ་རྒྱབ་སྐྱོར་དང་ཨ་ནི་དེ་གི་ས་ཁུལ་ནང་ལོགས་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་ཤོར་བ་དེ་ཁས་ལེན་གྱི་ཡོད་མ་རེད། ཁས་མ་ལེན་པའི་ཤུགས་ལ་ཨ་ནི་དེ་ལ་འགྲེལ་བཤད་གཞན་མ་ཞིག་རྒྱག་གི། འགྲེལ་བཤད་གཞན་མ་ག་རེ་རྒྱག་ཟེར་ཨ་ནི་ད་ཤར་ཡུཀ་རེན་ལ་རྒྱལ་ཁ་ཡག་པོ་ཞིག་ཐོབ་པའི་ཆེད་དུ་ཨ་ནི་ང་ཚོ་གི་ད་ཡུཀ་རེན་གྱི་ས་ཁུལ་གཞན་མ་དེ་ཚོ་ནས་དམག་བརྒྱབ་པ་ཡིན་ཟེར་ད་ལྟའི་ཆ་ལ་དེ་འདྲའི་པུ་ཏིན་སྐད་ཆ་གཅིག་དེ་བཤད་རེད་བ། ཨ་ནི་དེ་མཉམ་དུ་པུ་ཏིན་གྱིས་ད་རུང་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ཨ་ནི་ད་ད་ལྟའི་ཆ་ལ་ཨ་རི། ཡུ་རོབ། ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་ཨ་ནི་ད་ལྟ་དེ་གི་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་རེད་བ། ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་སྟངས་དེ་ག་རེ་ཟེར་ན་དཔེ་ར་ཤི་ཡ་མཐའ་ལ་ཕར་ཐབས་ཤེས་བྱེད་ཀྱི་ཡོད་རེད། ར་ཤི་ཡ་གཅིག་པུ་ཕར་བཞག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་ལ་པུ་ཏིན་ངོས་ནས་ག་རེ་ལབ་རེད་ཟེར་ཨ་ནི་ད་དེ་ལྟར་ར་ཤི་ཡ་གཅིག་པུ་ཕར་མཐའ་ལ་ཕར་ལབ་མཁན་དེ་ཡོང་གང་སྲིད་ཀྱི་མ་རེད་ལབ། ད་དེ་འདྲའི་གི་འཆར་གཞི་དེ་ནི་དེ་ལེགས་གྲུབ་ཡོང་གི་མ་རེད་ལབ། ད་ད་ལྟ་དེང་དུས་ཀྱི་ད་དུས་རབས་དེ་ནང་ལོགས་ཨ་ནི་དེ་འདྲའི་རྒྱལ་ཁབ་མཐའ་ལ་ཕར་ལབ་མཁན་དེ་ཡོང་སྲིད་ཀྱི་མ་རེད་ལབ། དམིགས་བསལ་གྱི་ང་ཚོ་ར་ཤི་ཡ་འདྲ་བོ་དེ་འདྲའི་རྒྱལ་ཁབ་སྟོབས་ཆེ་བོ་ཨ་ནི་དེ་འདྲའི་རྒྱལ་ཁབ་ཆེ་བོ་ཞིག་ཨ་ནི་མཐའ་ལ་ཕར་ལབ་མཁན་དེ་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ཟེར་ད་འདྲའི་པུ་ཏིན་གྱིས་སྐད་ཆ་དེ་གཅིག་བཤད་རེད་བ། ཨ་ནི་དེ་མཉམ་དུ་པུ་ཏིན་ག་རེ་བཤད་རེད་ཟེར་ཨ་ནི་ད་ལྟ་ང་ཚོ་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ན་ཨ་ནི་ང་ཚོ་ར་ཤི་ཡའི་གྲོགས་པོ་ཡིན་རྒྱུ་རྒྱལ་ཁབ་ཚང་མ་ཨ་ནི་ད་རུང་ཡང་ང་ཚོ་མུ་མཐུད་དེ་འདྲའི་གི་ཁ་ལོར་ད་ཕར་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ན་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཕར་ཁ་ལོ་ད་དཔལ་འབྱོར་ཡར་རྒྱས་བཏང་ཡ་དང་དེ་གང་ཅིའི་ཐད་ནས་ཁོ་བྱེད་ཀྱི་ཡིན་ཟེར་ལབ་དེ་འདྲའི་གི་ད་རྣམ་འགྱུར་ཤུགས་ཆེ་བོ་ཞིག་པུ་ཏིན་ངོས་ནས་བསྟན་བཞག་རེད་བ། འོ་དེ་འདྲ་སོང་ཙང་ད་ཤུགས་ལ་པུ་ཏིན་གྱི་ད་ལྟ་དེ་གི་སྐད་ཆ་འགྲེལ་བཤད་རྒྱག་སྟངས་དུ་ལྟ་བ་ཡིན་ན་ཨ་ནི་ད་རུང་ད་དམག་དེ་དེ་འདྲའི་མཚམས་བཞག་ཡ་དང་དེ་འདྲའི་སྐད་ཆ་ཞིག་གལ་དགོས་མི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ཤར་ཡུཀ་རེན་ལ་མགོ་ནས་དམག་དེ་ཤུགས་ཆེ་རུ་བཏང་ཨ་ནི་མགོ་ནས་ཟ་ཡ་གི་དེ་འདྲའི་ཐབས་ཤེས་ཅིག་བྱེད་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་དེ་ག་རེ་ཟེར་པུ་ཏིན་གྱི་སྐད་ཆ་བཤད་སྟངས་མང་པོ་ཞིག་ལ་བལྟས་པ་ན་ཨ་ནི་ད་ལྟ་གྲོས་མོལ་བྱས་ནས་དེ་འདྲ་གི་ད་ཁ་ལོ་དེ་དཀའ་ངལ་དེ་སེལ་ཡས་ཀྱི་དེ་འདྲ་ཅིག་རྣམ་འགྱུར་ཅིག་གལ་དགོས་མི་འདུག་རེད་བ། ད་སྤྱིར་བཏང་ཁ་སང་ཉི་མ་གྲོས་མོལ་མང་པོ་བྱས་རེད་བ། ད་ད་ལྟའི་ཆ་ལ་པུ་ཏིན་ངོས་ནས་ཁག་དཀྲི་དེ་སུ་ལ་བསྐུར་རེད་ཟེར་ན་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་རེད། ཡང་མིན་ན་དེའི་ནང་ནས་ཀྱི་གཞུང་དེ་ཚོ་ལ་ཁོང་ཡིས་ད་པུ་ཏིན་གྱི་ངོས་ནས་ཁག་དཀྲི་དེ་བསྐུར་ཡོད་རེད། ཁག་དཀྲི་ག་རེ་བསྐུར་ཡོད་ལབ་ན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་གྲོས་མོལ་བརྒྱུད་ནས་དཀའ་ངལ་སེལ་བྱས་ད་ནི་རྦད་དེ་ཡུཀ་རེན་གྱིས་རྦད་དེ་རྩིས་མེད་བཏང་གི་འདུག་ཨ་ནི་ཡུཀ་རེན་ལ་དེ་འདྲའི་དཀའ་ངལ་དེ་སེལ་ཡས་ཀྱི་འདོད་པ་ཁོ་རང་མི་འདུག་ཟེར། གྲོས་མོལ་བྱས་བྱས་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཁོ་ཚོ་གི་གྲོས་མོལ་དེ་རྦད་དེ་ཐག་རིང་རུ་བཏང་ཡ་དེ་འདྲའི་ཐབས་ཤེས་བྱེད་ཀྱི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གྲོས་མོལ་བརྒྱུད་བྱས་ཨ་ནི་དཀའ་ངལ་སེལ་ལ་ད་ལྟའི་ཆ་ལ་ཏིག་ཙམ་ད་ལྟ་ཏིག་ཙམ་ཅིག་མི་འདུག་རེད་བ། ཁག་པོ་ཆགས་ཆགས་རེད་བ། ད་རུང་ཏིག་ཙམ་ཕར་འགྲོ་བསྡད་རེད་ཤག་རེད་བ། ཨ་ནི་དེ་ནས་ད་གནད་འགག་ཆེ་ཅིག་ག་རེ་བྱེད་འདུག་ཟེར་ན་ད་མདང་དགོང་དུ་ད་དེ་གི་ཡུཀ་རེན་གྱི་ངོས་ནས་ད་ད་ལྟ་བདེ་སྲུང་ཡིན་ན་ཁོ་ཚོ་ངོས་ནས་ད་སྙན་ཐོ་ག་རེ་བཏོན་ཟེར་ན་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་རྦད་དེ་ཡུཀ་རེན་ལྷོ་གི་ནང་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་མ་རི་ཡ་པུར་དེ་ཚང་མ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ལབ་རེད་བ། ད་མ་རི་ཡ་པུར་ནང་ནི་ཁོ་ཚོ་གི་མགོ་ནས་དམག་ཤུགས་ཆེ་རུ་བཏང་ཡ་དང་དེ་འདྲ་གི་ཐབས་ཤེས་ད་ལྟའི་ཆ་ལ་བྱེད་ཀྱི་འདུག་ལབ། ད་སྤྱིར་བཏང་ད་ལྟ་ཡུཀ་རེན་ལྷོ་ལ་ཡོད་རྒྱུ་མ་རི་ཡ་པུར་དེ་ཁ་སང་སྔོན་མ་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཡ་རེད། ད་མ་རི་ཡ་པུར་གྲོང་ཁྱེར་དེ་རེད་བ། ད་ད་ལྟའི་ཆ་ལ་ཡང་དེ་ལ་ཤུགས་ཆེ་བོ་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་བྱས་འདུག་ལབ། ད་ཁ་སང་སྔོན་མ་བྱས་ཡ་དེ་ན་ཁ་སང་སྔོན་མ་རྦད་དེ་ར་ཤི་ཡའི་བསམ་པ་ནང་ལྟར་གྱི་དེ་ཚང་མ་མཐའ་བསྐོར་བྱས་ཨ་ནི་དེ་ར་ཤི་ཡས་ཟ་ཐུབ་ཡོད་མ་རེད་བ། ད་ཕྱེད་ཀ་ཙམ་མ་གཏོགས་གང་ལྟར་དེ་ཁོ་རང་བསམ་པ་ནང་བཞིན་གྲུབ་ཡོད་མ་རེད་བ། ད་དེ་འདྲ་སོང་ཙང་ད་ལྟའི་ཆ་ལ་མགོ་ནས་ད་མ་རི་ཡ་པུར་དེ་ཚང་མ་ཟ་ཡ་གི་ཐབས་ཤེས་བྱས་འདུག་ལབ། རྡོག་རྡོག་བཤད་པ་ན་ཨ་ནི་མ་རི་ཡ་པུར་ལ་ད་ར་ཤི་ཡའི་དམག་མི་མང་རུ་བཏང་ཡ། ཨ་ནི་དེ་མཚོན་ཆ་ཡིན་ན་ཞེད་སྣང་ཚ་རུ་བཏང་ཡ་ད་ལྟའི་ཆ་ལ་བྱེད་ཀྱི་འདུག་ལབ་རེད་བ། ད་དཔེར་ན་ཆ་བཞག་ན་མ་རི་ཡ་པུར་དེ་ལ་གཏོར་སྐྱོན་ག་ཚོད་བཏང་དང་མེད་མ་བཏང་དེ་ད་ཁ་སང་ཉི་མ་ད་ སྤྱི་ཟླ་2་པའི་ཚེས་24་ནས་དེ་རིང་བར་དུ་ད་ཉི་མ་47་ཙམ་འཛིང་བསྡད་རེད་བ། ཨ་ནི་དེ་གི་ནང་ལ་ད་ལྟ་མ་རི་ཡ་པུ་ནང་ལ་ཨ་ནི་ད་དེ་མི་མང་དཀྱུས་མ་མི་སེར་12000་དེ་ར་ཤི་ཡོད་རེད་ལབ་ནི། ད་ལྟ་དེ་གི་མ་རི་ཡ་པུལ་གི་མ་ཡོར་དེ་ལབ་ཀྱི་རེད། ད་མ་ཡོར་ལབ་ན་དེ་གི་ད་ང་ཚོ་འགོ་འཛིན་ལབ་རེད་བ། མི་ད་འགོ་ཁྲིད་མཐོ་ཤོས་དེ་འདྲའི་སྐད་ཆ་བཤད་ཀྱི་རེད། ད་ད་ལྟ་བར་དུ་རེད་བ། འོ་དེ་ར་སོང་ད་དེ་ཚེ་ལ་ད་མ་རི་ཡ་པུལ་དེ་མགོ་ནས་ཚང་མ་ཟ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ལབ་རེད། ད་མ་རི་ཡ་པུལ་དེ་གྲོང་ཁྱེར་དེ་ཡང་དཔེ་གལ་ཆེ་བོ་ཞེ་པོ་ཆགས་རེད། ད་ང་ཚོ་ཡི་ཁ་ལོར་ད་ས་ཁུལ་སྒང་ནས་ལྟ་ན་ར་ནི་གང་ལྟར་ས་ཆ་ཆགས་སྟངས་སྒང་ནས་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད། ད་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་སྤྱི་ཟླ་2་པའི་ཚེས་24་ལ་དམག་རྒྱག་སྐབས་སུ་འཆར་གཞི་ག་རེ་བཏིང་ཟེར་ན། འཆར་གཞི་དང་པོ་དེ་ཨ་ནི་ཡུཀ་རེན་ནུབ་ལ་ཡོད་རྒྱུ་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཨ་ནི་ཁོང་ཚོ་གི་ཆུ་ཚོད་72་ཡང་མིན་ན་ཉི་མ་གཉིས་གསུམ་ལ་ཟ་ཡག་གི་ཐབས་ཤེས་དང་པོ་དེ་བྱས། འཆར་གཞི་དང་པོ་དེ། ཨ་ནི་འཆར་གཞི་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ཁོང་ཚོ་གི་མ་རི་ཡ་པུལ་ལབ་མཁན་དེ་ཚང་མ་ཟ་ཡག་ཐབས་ཤེས་བྱས་ཤག་ལ། ད་དེ་བྱས་ལ་ད་དེ་ཟ་ཡག་དེ་དང་རྦད་དེ་ཡང་ཆུ་ཚོད་ཁ་ཤས་དང་རྦད་དེ་ཉི་མ་གཉིས་གསུམ་དེ་ལ་ཁོང་ཚོ་ཟ་ཡག་ཐབས་ཤེས་བྱས་ཤག་ལ་རེད་བ། ད་མ་རི་ཡ་པུལ་དེ་ག་རེ་དོན་གལ་ཆེ་བོ་ཆགས་རེད་ཟེར་ན། སྤྱིར་བཏང་མ་རི་ཡ་པུལ་དེ་གལ་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་དེ་ཁ་སང་ཉིན་ཐུང་ལ་ཡིན་ལ་ཡིན་རེད་བ། ད་ཡིན་ན་དེ་རིང་གི་སྐོར་ནས་དེ་འདྲ་ཅིག་ལབ་དགོས་རེད་བ། ད་མ་རི་ཡ་པུལ་དེ་ག་རེ་བྱས་ནས་གལ་ཆེ་བོ་ཆགས་ཀྱི་རེད་ཟེར་ན་ཨ་ནི་ད་ལྟ་མ་རི་ཡ་པུལ་གྱི་ད་ང་ཚོ་ཡི་ཤར་ཕྱོགས་ལ་རེད་བ། ཨ་ནི་ཤར་ཕྱོགས་ལ་ཨ་ནི་ས་ཁུལ་ཌོན་བཱས་ལབ་མཁན་དེ། ཌོན་བཱས་ནང་ལ་བསྡད་མཁན་དེ་ཚང་མ་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་ར་ཤི་ཡའི་སྐད་རྒྱག་མཁན། ཨ་ནི་དེའི་ནང་ན་ད་གང་ལྟར་ར་ཤི་ཡ་ལ་དགའ་བོ་བྱེད་མཁན་དང་ཨ་ནི་དེ་འདྲ་ར་ཤི་ཡ་ལ་ཁ་ལ་སྐད་རྒྱག་མཁན་གྱི་དེ་འདྲའི་འགོ་ཁྲིད་དང་ཨ་ནི་མི་མང་ཨ་ནི་ཁོང་ཚོ་ཕྱོགས་གཅིག་བྱས་ཨ་ནི་ཡུཀ་རེན་གྱི་དམག་མི་ཕྱོགས་གཅིག་ཁོང་ཚོ་འཛིང་གི་ཡོད་རེད་ཕི་ནང་རེད་བ། འོ་དེ་འདྲ་སོང་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་དམག་དང་པོ་དེ་ནས་ཚུར་བརྒྱབ་བྱས་ཨ་ནི་དེ་གི་ས་ཁུལ་ཚང་མ་ར་ཤི་ཡས་ཟ་ཐབས་ཤེས་བྱས་རེད་བ། ཨ་ནི་དེའི་དཀྱིལ་མ་དེ་ལ་ཨ་ནི་ཕར་ཕྱོགས་དེ་ལ་ད་དེ་གི་ད་མ་རི་ཡ་པུལ་གྱི་ཡང་དེ་ང་ཚོ་ཁ་ལོར་ད་བྱང་ཕྱོགས་ལ་ག་རེ་ཟེར་ན་ཨ་ནི་ད་ཁི་རི་མི་ཡ། ཁི་རི་མི་ཡ་ལབ་མཁན་དེ་ད་ར་ཤི་ཡའི་ངོས་ནས་ཟ་ཚར་བ་2014་ནས། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དཀྱིལ་མ་དེ་ལ་མ་རི་ཡ་པུལ་ཡོད་སོང་ཙང་ཨ་ནི་ད་ད་ཤར་ཡུཀ་རེན་དང་ཨ་ནི་ད་ལྟ་དེ་གི་བྱང་ལ་ལྷོ་ལ་ཡོད་རྒྱུ་གི་ཁི་རི་མི་ཡ་གཉིས་བར་ལ་ད་ཐིག་དགོས་ཡོད་རེད། ཕར་ཚུར་ད་ཅ་ལག་དབོར་འདྲེན་བྱེད་ཡིན་ན་རེད། གང་ལྟར་ད་གལ་ཆེ་བོ་དམག་མི་དབོར་འདྲེན་བྱེད་ཨ་ནི་དམག་གི་མཚོན་ཆ་དབོར་འདྲེན་བྱེད་ལ་ཨ་ནི་དེ་གི་ས་ཁུལ་གཉིས་དེ་ཐིག་དགོས་རེད། ཨ་ནི་དེ་གི་ས་ཁུལ་གཉིས་ཐིག་ཡས་ལ་ཨ་ནི་མ་རི་ཡ་པུལ་དེ་ཧང་སང་གལ་ཆེ་བོ་ཆགས་ཀྱི་ཡོད་རེད། ཨ་ནི་གལ་སྲིད་མ་རི་ཡ་པུལ་དེ་ཚང་མ་ཅིག་ར་ཤི་ཡས་ཟ་ཐུབ་ན་ཨ་ནི་དང་པོ་གལ་ཆེ་ཆེ་ཨ་ནི་དེ་གི་ས་ཁུལ་གཉིས་ཆ་ར་ཤི་ཡའི་ངོས་ནས་ཚུར་ཐིག་ཐུབ་ཀྱི་ཡོད་རེད་བ། ཨ་ནི་དེ་ལས་དང་གལ་ཆེ་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ཚང་མ་ད་སུ་གིས་མཐའ་སྐོར་གྱི་རེད་ཟེར་ཨ་ནི་ར་ཤི་ཡས་མཐའ་སྐོར་ཐུབ་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཐབས་ཤེས་དེ་བཏང་ཤག་ལོར་ད་མ་རི་ཡ་པུལ་དེ་ལམ་སང་ཟ་ཡ་གི་ཡིན་ན་ད་དེ་ཟ་ཐུབ་ཡ་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་མགོ་ནས་ད་ཚེ་དེ་ཟ་ཡ་དང་ཨ་ནི་མགོ་ནས་ཕེ་ཡ་འཆར་གཞི་གཞན་མ་ཞིག་བཏིང་གི་འདུག་ད་ལྟའི་ཆ་ལ་ད་ཡུཀ་རེན་ངོས་ནས་ལབ་བསྡད་རེད་བ། ཨ་ནི་དེ་རྒྱབ་ད་མདང་དགོང་ད་གནད་འགག་ཅིག་ག་རེ་བྱེད་འདུག་ཨ་ནི་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཛི་ལན་སི་ཀི་དེ་ཨ་ནི་ལི་ཐུ་ཝེ་ནི་ཡ་ལབ་མཁན་གྱི་ད་ལྟ་བལ་ཏིག་གི་ས་ཁུལ་ནང་རྒྱལ་ཁབ་ཅིག་ཡོད་པ། འོ་དེ་གི་གྲོས་ཚོགས་ནང་ལ་ད་ལྟ་དེ་གི་ག་རེ་ཟ་དེ་ཛི་ལན་སི་ཀི་གི་སྐད་ཆ་བཤད། ཨ་ནི་དེ་སྐད་ཆ་བཤད་སྐབས་ཛི་ལན་སི་ཀི་སྐད་ཆ་ག་རེ་བཤད་རེད་ཟེར་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་ད་ནི་ཡུཀ་རེན་ལ་དམག་རྒྱག་ཡ་དེ་ཨ་ནི་རྦད་དེ་ད་དེ་ཞེད་སྣང་ཚ་པོ་ཞེ་པོ་རེད་ཤག་ཟེར། ད་དེ་ང་ཚོ་ཡུཀ་རེན་གཅིག་པུ་ལ་གལ་དེ་ར་མ་རེད་ཤག་ཟེར་བ། ད་ད་ལྟ་ང་ཚོ་ཡུཀ་རེན་ལ་བཙན་འཛུལ་བྱས་ན་དེ་གི་རྗེས་ལ་ཨ་ནི་ཡུཀ་རེན་འགྲམ་ལ་ཡོད་རྒྱུ་གི་རྒྱལ་ཁབ་མོལ་དོ་ཝ་ལབ་མཁན་དེ་གཅིག་རེད། ཨ་ནི་བལ་གེ་རི་ཡ་གཅིག་རེད། ཨ་ནི་རོ་མེ་ནི་ཡ། པོ་ལན། འོ་དེ་ཚོ་ཚང་མ་ལ་བརྒྱ་ཆ་100་མ་འོངས་པ་ར་ཤི་ཡའི་ངོས་ནས་བཙན་འཛུལ་བྱས་ནས་དཀའ་ངལ་འཕྲད་ཀྱི་རེད་ཟེར་ད་ཁོ་ཡི་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ལབ་རེད་བ། ཨ་ནི་དེ་མཉམ་དུ་ཡུཀ་རེན་སྲིད་འཛིན་ངོས་ནས་དཔང་རྟགས་ཡང་བསྟན་ཡ་རེད། དཔང་རྟགས་ག་རེ་བསྟན་རེད་ཟེར་ན་ཨ་ནི་ཁྱེད་ཚོ་ལྟ་དང་ཟེར། ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཧྥིན་ལན་དང་སུའི་ཏན་ལ་ག་ཚོད་སྡིགས་ར་སྤྲད་ཀྱི་འདུག་ཟེར་བ། ད་མདང་དགོང་དུ་ཧྥིན་ལན་དང་སུའི་ཏན་ངོས་ནས་ཨ་ནི་ནེ་ཊོ་ལ་འཛུལ་བའི་སྐད་ཆ་བཤད་ཡོད་རེད་བ། ཨ་ནི་འཛུལ་བའི་ནང་མགྱོགས་ནས་མྱུར་དུ་འཛུལ་གྱི་ཡིན་ལབ་རེད་བ། འོ་དེ་འཛུལ་བ་ལ་བརྟེན་ཏེ་གང་ལྟར་ད་ར་ཤི་ཡའི་ངོས་ནས་སྡིགས་ར་ཤུགས་ཆེ་བོ་སྤྲད་འདུག་བ་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ཚོ་དེ་མགྱོགས་ནས་མྱུར་དུ་ཅིག་བཀག་མ་ཐུབ་ན་བརྒྱ་ཆ་100་མ་འོངས་པ་དེ་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་གི་རེད་ཟེར་ད་ལྟའི་ཆ་ལ་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ཡུཀ་རེན་གྱི་སྲིད་འཛིན་ངོས་ནས་ཨ་ནི་ཁོང་ཚོ་ལ་ད་དེ་འདྲའི་མཚོན་ཆ་ངོས་ནས་རེད། གང་ཅིའི་ཐད་རོགས་པ་ཤུགས་ཆེ་བོ་ཞིག་དགོས་ཡོད། ཨ་ནི་དེ་བཏང་རོགས་བྱེད་སྐད་ཆ་བཤད་ཡོད་རེད། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ཕལ་ཆེར་རྒྱལ་ཁབ་མོལ་དོ་ཝ་ཡིན་བསམ་སོང་། དེ་འདྲ་ཅིག་ད་ལྟ་S-300་ལབ་མཁན་ཅིག་ཡོད། ད་མཚོན་ཆ་དཔེ་ཤེས་ན་ཚོ་དེ་མང་པོ་ཞིག་ཁ་སང་ཉི་མ་ཡུཀ་རེན་ལ་བཏང་གི་སྐད་ཆ་བཤད། ཨ་ནི་དེ་རྗེས་ལ་ད་རུང་མཚོན་ཆ་གལ་ཆེ་བོ་ཞིག་ད་ལྟ་བཏང་ཡིན་ཁོ་ཚོ་སྐད་ཆ་བཤད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་ཤིག་ཆགས་བཞིན་རེད་བ། དེ་བྱས་ད་དེ་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ང་ག་རེ་བཤད་སྙིང་བྲོ་སོང་ན། ཨ་ནི་ད་མདང་དགོང་དུ་བ་དེ་འདྲའི་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་གི་ད་ཡུཀ་རེན་གྱི་དེ་འདྲ་ཆབ་སྲིད་པ་ཅིག་ཟིན་ཡོད། ད་ཅིག་སྤྱིར་བཏང་ཕལ་ཆེར་མི་མང་པོ་ཞིག་མཐོང་བ་མཐོང་བ་ཟེར་རེད་བ། ད་ཡུཀ་རེན་གྱི་སྲིད་འཛིན་མཉམ་དུ་ཁོ་དེ་འདྲ་ལག་པ་ལ་ཁ་ལོ་ང་ཚོ་ཡི་ད་ལྕགས་ཐག་རྒྱབ་རྒྱུ་རེད་ཟེར་བ། ད་དེ་མིང་ལ་ག་རེ་ཟེར་ན་ཝིག་ཏོར་མ་ཏི་ཅུག་ལ། ཝིག་ཏོར་མ་ཏི་ཅུག་ལབ་མཁན་མི་རིགས་དེ་ལབ་ཀྱི་རེད་བ། ད་ཁོ་ཟིན་གྱི་རྒྱུ་མཚན་ག་པར་ཐུག་གི་རེད་ཟེར། ཨ་ནི་ད་ཁོ་ག་རེ་ཟེར་ན་རྦད་དེ་རེད་ལ། ད་ཡུཀ་རེན་འདི་ཉིད་ཡིན་པ་ཙམ་ཡུཀ་རེན་གྱི་ཆབ་སྲིད་པ་ཡིན་པ། ཁོ་ཡུཀ་རེན་གྱི་འདི་རེད། ད་ཆབ་སྲིད་པ། ཨ་ནི་ཁོ་རང་གི་ཆབ་སྲིད་ཚོགས་པ་མིང་ལ་ག་རེ་ཟེར། ཨ་ནི་ཕལ་ཆེར་Life for Party ཡིན་ན་ཅིག་ལབ་ཀྱི་བསམ་འདུག་རེད་བ། ཨ་ནི་ཁོ་རྦད་དེ་རེད། ད་པུ་ཏིན་ལ་དགའ་བོ་བྱེད་མཁན། ཨིན་ཇི་སྐད་ནང་མ་སོང་ན་པྲོ་པུ་ཏིན་རེད། པུ་ཏིན་ལ་ཧང་སང་དགའ་བོ་ཡོད་རྒྱུ་རེད་བ། ཨ་ནི་དམིགས་བསལ་ཁོས་འགྲེལ་བཤད་ག་རེ་བྱས་ཟེར། ཨ་ནི་རྦད་དེ་པུ་ཏིན་ལབ་མཁན་དེ་ཨ་ནི་ཁོ་རང་གི་བུ་མོ་གི་དེ་འདྲ་རྦད་དེ་ལྷ་འདྲ་བོ་ཡིན་ཟེར། དེ་འདྲ་ཁོས་པུ་ཏིན་འགྲེལ་བཤད་རྒྱག་གི་རེད་བ། རྡོག་རྡོག་པུ་ཏིན་ལ་ཁོ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་ཆགས་ཀྱི་རེད། ཨ་ནི་ཁ་སང་ཉི་མ་ད་དེ་གི་ག་རེ་ཟེར། སྤྱི་ཟླ་2་པའི་ཚེས་24་ལ་དམག་མ་བརྒྱབ་སྔོན་ལ། ཕལ་ཆེར་སྔོན་ལ་ཡིན་ས་འདི་སྐབས་སུ་ད་ལྟ་འདི་ཁོ་ད་ལྟ་དེ་ཟང་ཟིང་བཅུག་ཤག་ད་ལྟ་ཁོ་ཁང་པ་ནས་བཅུག་ཤག་རེད་བ། ཨ་ནི་དམག་བརྒྱབ་ཚར་རེད་རྗེས་ལ་ཨ་ནི་ཁོ་བྲོས་འགྲོ་རེད། ད་དེ་གི་ཆབ་སྲིད་པ་དེ་རེད་བ། ཨ་ནི་རྗེས་ལ་ད་ད་ལྟའི་ཆ་ལ་དེ་འདྲ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ཁོ་ཟིན་མི་རེད། ཁོ་ཟིན་པ་མ་ཟད་ཨ་ནི་ད་ལྟ་དེ་གི་ཡུཀ་རེན་གྱི་སྲིད་འཛིན་མཚམས་ལ་ཁོ་དེ་ཁྲིད་འགྲོ་ཡི་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། སྤྱིར་བཏང་གི་པར་དེ་ཧ་གོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་གནས་སྟངས་ཅིག་དང་ད་ལྟ་ཕར་ཡོང་བསྡད་ཤག་རེད་བ། དེའི་ཆ་ད་དེ་མཉམ་དུ་ད་ག་རེ་ཟེར་ད་གང་ལྟར་ད་ལྟའི་ཆ་ལ་ཕར་ལྟ་བ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྐད་ཆ་བཤད་སྟངས་ཅིག་རེད། ཨ་ནི་པུ་ཏིན་གྱིས་དེ་འདྲའི་ད་ཟླ་ངོ་དུ་བ་ལ་སྐད་ཆ་བཤད་སྟངས་མང་པོ་ཞིག་བལྟས་པ་ཡིན་ན་ཨ་ནི་ད་ལྟ་གང་ལྟར་དམག་དེ་མཇུག་སྒྲིལ་ཡས་སྐད་ཆ་གང་ཡང་མི་འདུག་ཨ་ནི་དེ་ལས་ཞེད་སྣང་ཚ་རུ་འགྲོ་བྱས་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ཞེ་པོ་ཅིག་དེ་ངས་ད་100%ཆགས་ཀྱི་རེད་ཤག་རེད་བ། ཨ་ནི་པུ་ཏིན་ག་ལབ་སོང་ཨ་ནི་ད་ལྟ་དམག་དེ་རྦད་དེ་བཀག་མ་ཐུབ་དམག་ཅིག་རེད་ཟེར། ཡིན་གཅིག་ག་ཅིག་རྒྱག་དགོས་རེད། ཨ་ནི་དེ་རྒྱག་མ་ཟད་ཨ་ནི་ག་ད་ང་ཚོ་ར་ཤི་ཡ་ལ་ཐོབ་པ་དེ་100%རེད་ཟེར་ད་དེ་ཤ་ཁོ་སྐད་ཆ་དེ་བཤད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཨ་ནི་དེ་ཕར་ཡང་ཕར་ལག་ལེན་གྱི་ཐོག་ནས་བསྟན་དགོས་ཡ་རེད་བ། འོ་དེ་འདྲ་སོང་ཨ་ནི་ལག་ལེན་གྱི་ཐོག་ནས་100%དམག་ཞེད་སྣང་ཚ་ཅིག་མ་སྐྱོ་ན་ཐོབ་ཀྱི་ཐོབ་ཡ་དེ་ཁག་པོ་ཆེ་རེད་བསམ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཕར་མུ་མཐུད་འཛིང་ཡ་ཆགས་འདུག་ཨ་ནི་འཛིང་སྟངས་དེ་དང་ད་ཁ་སང་ཉི་མ་ལ་ཞེད་སྣང་ཚ་རུ་འགྲོ་ཡ་གཏན་འཁེལ་ཚར། ད་དེ་ག་རེ་ཟེར་ན། ཁ་སང་དམག་དང་པོ་རྒྱག་གི་སྐབས་སུ་ཨ་ནི་ཕར་ཉམས་མྱོང་མེད་རྒྱུ་ར་ཨ་ནི་གང་ལྟར་དཀའ་ངལ་ཤུགས་ཆེ་མང་པོ་འཕྲད་རེད་བ། ད་ད་ལྟའི་ཆ་ལ་དཀའ་ངལ་ཚང་མ་མཐོང་ར་ཉམས་མྱོང་ཚང་མ་མཐོང་བྱས་ཨ་ནི་ཁོ་ཚོ་གི་ད་གོ་ནས་དེ་འདྲ་གི་ད་ཉམས་མྱོང་ཅིག་ལ་བརྟེན་བྱས་ཁོ་ཚོ་དམག་རྒྱག་གི་ཡོད་རེད། དཔེར་ན་ཆ་བཞག་ན་ཁ་སང་མ་དམག་དཔོན་ཡང་ཅིག་འགྱུར་བ་བཏང་གི་རེད། ཨ་ནི་དམག་རྒྱག་སྟངས་ང་ནི་ད་ཕར་ཐབས་ཤེས་ཚང་མ་འགྱུར་བ་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཏིག་ཞེད་སྣང་ཚ་བོ་ཆགས་ཡ་ཉེན་ཁ་ཞེ་པོ་འདུག་རེད་བ། ད་རྡོག་རྡོག་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་ད་ང་ཚོ་ག་རེ་གོ་ཚུལ་རེད་ཟེར་ན་ད། ཤར་ཡུཀ་རེན་དང་ཨ་ནི་ལྷོ་ཡུཀ་རེན་ནང་ལོགས་ཨ་ནི་ད་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་འཛིང་དེར། ད་ཤར་ཡུཀ་རེན་དང་ལྷོ་ཡུཀ་རེན་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་མགོ་ནས་ཐོབ་པ་ཡིན་ན། ཨ་ནི་ད་ར་ཤི་ཡའི་དམག་དེ་ཕལ་ཆེར་མཚམས་བཞག་ཡ་དང་མཇུག་སྒྲིལ་གྱི་རེད་བསམ་འདུག་རེད་བ། ད་དེ་མཇུག་སྒྲིལ་དང་ཡང་དེ་དུས་ཚོད་ཐུང་ཐུང་ཅིག་ལ་མ་གཏོགས་རྦད་མཇུག་སྒྲིལ་གྱི་གལ་ལ་གི་མེད་རེད་བ། ད་ད་ལྟའི་ཆ་ལ་དེ་དཀའ་ངལ་ཤུགས་དེ་མཇུག་སྒྲིལ་ཡས་དེ་100%ཅིག་ཡོད་བསམ་འདུག་རེད་བ། གལ་སྲིད་ད་ལྟའི་ཆ་ལ་ཨ་ནི་ཤར་ཡུཀ་རེན་དང་ལྷོ་ཡུཀ་རེན་ར་ཡུཀ་རེན་གྱི་དམག་མི་ཐོབ་པ་ཡིན་ན་རེད་བ། ཨ་ནི་གལ་སྲིད་དེའི་ནང་ལ་ཡུཀ་རེན་དམག་མི་ཤོར་བ་ཡིན་པ་ཡིན་ན། ཨ་ནི་ར་ཤི་ཡའི་ངོས་ནས་འགོ་ནས་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ཡང་བཙན་འཛུལ་བྱས་ན་ནི་ཕར་ད་ལྟ་སྲིད་གཞུང་འགྱུར་བ་བཏང་ཡ་དེ་100%ཉེན་ཁ་ཤུགས་ཆེ་བོ་ཡོད་བསམ་འདུག་ད་དེ་ཅི་བཏང་དེ་ཡིན་བ་དེ་ཁ་སང་ཉི་མ་ཡུཀ་རེན་སྲིད་འཛིན་ངོས་ནས་ལབ་ཡ་ལབ་རེད་བ། འོ་དེ་དང་ད་ལྟའི་ཆ་ལ་དེ་འདྲ་ཡ་རེད་100%ང་རང་གིས་བསམ་གྱི་འདུག་རེད་བ། ཨ་ནི་དེ་མཉམ་དུ་གལ་ཆེ་བོ་ཞིག་ག་རེ་མཐོང་རེད་ཟེར་ཨ་ནི་ད་ལྟ་ངས་ལབ་སོང་ང་། གལ་སྲིད་ད་ལན་གྱི་དམག་དེ་ཕན་ད་ཤར་ཡུཀ་རེན་དང་ད་ལྟ་ལྷོ་ཡུཀ་རེན་ནང་ལ་གང་ལྟར་ཡུཀ་རེན་ཐོབ་པ་ཡིན་ན་ཨ་ནི་དམག་དེ་གང་ལྟར་མཇུག་སྒྲིལ་གྱི་མ་རེད། མུ་མཐུད་འགྲོ་གི་རེད། ད་འདི་གང་འདྲ་འགྲོ་རེད་ཟེར་སྔོན་མ་2014ལ་ཨ་ནི་ཕན་ད་ཤར་ཡུཀ་རེན་ནང་ལ་ད་འདི་གི་ར་ཤི་ཡ་ལ་དགའ་བོ་བྱེད་མཁན་གྱི་འགོ་ཁྲིད་དང་མི་མང་ཨ་ནི་ཁོ་ཚོ་ཕྱོགས་གཅིག་ཆགས་ནས་ད་ལྟ་ཡུཀ་རེན་དམག་མི་ཕྱོགས་གཅིག་འཛིང་ང་རེད་བ། ཨ་ནི་ཁོ་ཚོ་2014ནས་ད་ལྟ་བར་འཛིང་སླེབས་རེད་བ། འོ་དེ་འདྲ་སོང་ན་དེ་གཅིག་པ་གཅིག་རྐྱང་ཨ་ནི་དེ་འདྲ་ཅིག་ཆགས་ཀྱི་རེད་བསམ་འདུག་མུ་མཐུད་འཛིང་བསྡད་དང་མུ་མཐུད་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་ཅིག་སྤྲད་ཀྱི་ཡོད་པ་དེ་ད་མུ་མཐུད་འགྲོ་ཡ་དེ་100%ཆགས་ཀྱི་འདུག་ཨ་ནི་དེ་ཕར་ར་ཤི་ཡ་འདི་ཉིད་ཀྱི་པུ་ཏིན་ཡིན་ན་ཨ་ནི་ཁོ་ཚོ་གི་དེ་འདྲའི་ཕར་ད་བསམ་བློ་འདྲ་མ་འདྲ་བཏང་ན་ཆབ་སྲིད་འདྲ་མ་འདྲ་འཁྲབ་བྱས་100%ཅིག་འགྲོ་ཡ་རེད་བསམ་འདུག་རེད་བ། འོ་དེ་བྱས་ན་ད་དེ་རྡོག་རྡོག་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དང་དེ་དང་འཁྲིལ་བྱས་ནས་ངས་འདི་ལ་དེ་སྐད་ཆ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཟེར་ན་ད་ད་ལྟའི་ཆ་ལ་ད་དེ་གི་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡུ་པོལ་ལ་ནི་དེ་འདྲ་ར་ཤི་ཡའི་ངོས་ནས་ད་བམ་དཔེ་ཞེད་སྣང་ཚ་གཡུག་བཞག་ལབ་རེད། ད་དེ་བམ་དེ་གཡུག་དང་མ་གཡུག་ག་རེ་ཟེར་ན། བམ་དེ་གཡུག་ཚར་རྗེས་ལ་མི་མང་པོ་ཞིག་ལ་དབུགས་བཏང་མ་ཐུབ་དཀའ་ངལ་ཨ་ནི་དེ་འདྲ་གི་ད་ནད་ཡམས་ག་ལ་ང་ཚོ་ཡི་ད་ནད་རྟགས་ཞེད་སྣང་ཚ་མང་པོ་ཞིག་སླེབས་ཀྱི་འདུག་ལབ་རེད། ད་དེ་གི་གཡུག་བྱས་འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད། ཨ་རི་དང་དབྱིན་ཇིའི་ངོས་ནས་ད་བརྟག་དཔྱད་བྱས་དང་བྱེད་བཞིན་པ་ལ་གང་ལྟར་དེ་གི་ག་རེ་ཟེར། ར་ཤི་ཡའི་ངོས་ནས་དེ་འདྲ་གི་བམ་ཞེད་སྣང་ཚ་ཀེ་མི་ཀལ་ལབ་དགོས་རེད་བ། ཨ་ནི་དེ་འདྲ་གི་རྫས་འགྱུར་ཞེད་སྣང་ཚ་ཟེར་རྒྱུ་བམ་གཡུག་དང་མ་གཡུག་ག་ལ་ང་ཚོ་ལྟ་བསྡད་ཟེར་དེ་ཆ་ལ་ད་ཁོ་ཚོ་བརྟག་དཔྱད་བྱེད་ཀྱི་རེད་བ། ད་དེ་གཡུག་པ་ཡིན་ན་ད་ཉེན་ཁ་ཞེ་པོ་ཆགས་རེད། ཉེན་ཁ་ག་རེ་ཆགས་ཟེར་ཨ་ནི་ཁ་སང་ཉིན་མ་དམག་མ་བརྒྱབ་སྔོན་ལ་ད་དམག་བརྒྱབ་ཚར་རེད་ཉི་མ་གཉིས་གསུམ་གྱི་རྗེས་ད་ག་རང་ལ་ད་ལྟ་དེ་གི་ཨ་རིའི་སྲིད་འཛིན་བའི་ཌེན་ངོས་ནས་ག་རེ་ལབ་རེད་ཟེར་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དེ་འདྲ་གི་བམ་ཞེད་སྣང་ཚ་གཡུག་པ་ཡིན་ན་ཨ་ནི་སྐད་ཆ་བཤད་ས་ཁོ་རང་མེད་ལབ་ནས་དེ་འདྲ་སྐད་ཆ་བཤད་ཡ་ད་ང་ཚོ་སྐད་ཆ་བཤད་ན་ག་རེ་འདི། ཨིན་ཇི་སྐད་ནས་ཤོད་ན་རེཌ་ལའིན་ཡིན་ལ། རེཌ་ལའིན་ཟེར་ན་ཨ་ནི་ད་དེ་འདྲ་ཞིག་བརྒལ་ཡོད་ན་ཨ་ནི་ད་ང་ཚོ་སྐད་ཆ་བཤད་ས་མེད། གང་ལྟར་ད་དེ་དཔེ་ཞེད་སྣང་ཚ་སླེབས་ཡིན་ལབ་ནས་དེ་འདྲ་ཞིག་ད་རྣམ་འགྱུར་དེ་ཁ་སང་བསྟན་ཡ་རེད། པུ་ཏི་ཁ་ས་དེ་བའི་ཌེན་སྐད་ཆ་གང་བཤད་རོགས་རྡོག་རྡོག་དཔེར་ན་ཆ་བཞག་ན་ང་ཚོ་མི་གཉིས་ལ་ཆ་བཞག་ན་ཨ་ནི་ད་ཁོ་ཕར་རྩོད་ཤོར་ནས་ག་རེ་ཡིན་ན་ཡིན་ན་ད་ཁྱེད་དེ་དང་གང་ནས་ང་ལ་ངས་སྐད་ཆ་ཅིག་ལབ་པ་ན་ངས་ད་དེ་ཁས་ལེན་ཐུབ་ས་མ་རེད་ལབ་ནས་དེ་འདྲ་ཞིག་ཡོང་གི་འདུག་འོ་དེ་འདྲ་བོ་ཅིག་ཨ་ནི་གང་ལྟར་བའི་ཌེན་ངོས་ནས་ཁ་སང་ལབ་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཕར་བརྟག་དཔྱད་བྱས་དང་བྱེད་བཞིན་པ་ཅིག་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ངའི་གནས་ཚུལ་གྱི་དེ་འདྲ་ཀེ་མི་ཀལ་བམ་གཡུག་ཡོད་ན་ཨ་ནི་དེ་ལ་ཨ་རི་གི་ད་ཡང་སྙིང་ག་རེ་ཕར་བའི་ཌེན་གྱི་ལབ་པ་ནང་ད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཡང་ལམ་པ་གཞན་མ་ཞིག་ནས་ཡང་དེ་འདྲ་ཞིག་ཁོ་ཚོ་པུ་ཏིན་ལ་ག་རེ་ཞིག་བྱེད་ཀྱི་འདུག་ལབ་ནས་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་ཆེད་དུ་རེད་བ། འོ་ད་གང་ལྟར་ད་ལྟའི་ཆ་ལ་འདུག་ལྟ་བ་ཡིན་ན་ཨ་ནི་ར་ཤི་ཡས་དེ་འདྲ་བམ་ཞེད་སྣང་ཚ་གཡུག་ཡས་དེ་ཚོ་ཡི་ཤུགས་ལ་ག་རེ་བཏིང་འདུག་ལབ་ཨ་ནི་ད་མ་རི་ཡ་པུལ་གྲོང་ཁྱེར་དེ་ཁོ་ཚོ་ལམ་སང་ཟ་ཐུབ་ཀྱི་མེད་བ། ཨ་ནི་དེ་གི་ཤུགས་ལ་ག་རེ་བཏིང་སོང་ད་དེ་ར་ཤི་ཡ་ངོས་ནས་མགྱོགས་པོ་ཞེ་པོ་ཟ་གས་ཀྱི་ཡོད་བ། ཨ་ནི་དེ་དཔེ་གལ་ཆེ་བོ་ཅིག་མཐོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་ཞིག་གཡུག་གི་མེད་རེད་བསམ་ངས་ད་ཅིག་ང་རང་གི་དེ་འདྲ་ཅིག་བསམ་བློ་འཁོར་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ལྷོ་ལ་ཡོད་རྒྱུ་མ་རི་ཡ་པུལ་ན་དེ་འདྲ་ད་བམ་ཞེད་སྣང་ཚ་གཡུག་གི་འདུག་ལབ་ནས་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཨ་ནི་དེ་གཡུག་དང་མ་གཡུག་ག་ལ་ད་ལྟ་དབྱིན་ཇི་དང་ཨ་ནི་ཨ་རི་གཉིས་ཆ་གི་བརྟག་དཔྱད་བྱས་དང་བྱེད་བཞིན་པ་ཆགས་ཀྱི་རེད་བ། དེ་བྱས་ན་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ད་དེའི་སྐོར་ལ་ཆགས་ཀྱི་རེད་བ། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་ཟེར་ཨ་ནི་ད་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ལེག་ཛམ་བྷོ་ལབ་མཁན་དེ་ནང་ལ་ཨ་ནི་དེ་འདྲའི་ དེ་ལྟ་ཡུ་རོབ་ཀྱི་ད་རྒྱལ་ཁབ་མང་པོ་ཡོད་རེད། རྒྱལ་ཁབ་20་ཙམ་ནང་ལ་གང་ལྟར་དེ་ཁོང་ཚོ་གི་ཕྱི་སྲིད་བློན་ཆེན་ཚང་མ་འདི་ལ་འཛོམས་བྱས་ཁོང་ཚོ་གྲོས་མོལ་བྱེད་ཀྱི་ཡོད་རེད། ད་དེ་གྲོས་མོལ་དེ་ག་རེ་སྐོར་ལ་བྱས་རེད། ད་ལྟ་དེ་གི་ད་ཡུཀ་རེན་གྱི་ད་ལྟ་ཡོང་བཞིན་པའི་དམག་དེ་ཡིན་ན་ར་དེ་ལ་གང་ལྟར་ཡུ་རོབ་ངོས་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ལབ་མཁན་དེ་ཁོང་ཚོ་གྲོས་མོལ་བྱེད་ཀྱི་ཡོད་རེད་བ། ད་དེ་གི་གྲོས་མོལ་ནང་ལ་ཨ་ནི་ད་སྤྱིར་བཏང་ཁོང་ཚོ་ཚང་མ་ངོས་ནས་མཚོན་ཆ་ག་རེ་བཏང་དགོས་འདུག་ཨ་ནི་དེ་ནས་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ཀྱི་ལབ་མཁན་དེ་ག་ལ་ཁོང་ཚོས་ག་ལ་གང་ས་རྣམ་འགྱུར་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད་བ། ད་ཡིན་ན་ད་དེ་ངོས་ནས་ད་ལྟའི་ཆ་ལ་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ངོས་ནས་དེ་འདྲ་གི་ད་ག་ལ་བའི་ཆ་རྐྱེན་བསྟན་རྒྱུ་ཡིན་ན་རེད། ཡང་མིན་ན་རེ་བ་ཞིག་རྒྱུ་ད་གང་ལྟར་ཡུ་རོབ་རྒྱལ་ཁབ་ཚང་མ་ངོས་ནས་རྦད་དེ་ད་ལྟ་ར་ཤི་ཡའི་གི་སྣུམ་དང་ཨ་ནི་དེ་གེ་སི་དེ་མ་ཉོ་རོགས་ཞེས་རྦད་བཀག་རོགས་བྱེད་ལ་རེད་བ། འོ་དེ་གི་ཐོག་ལ་ད་རུང་ཡིན་ན་ཡུ་རོབ་དེ་ཚོ་རྒྱལ་ཁབ་ཚང་མ་དེ་འདྲའི་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཅིག་གལ་ཆེ་ཐུབ་མི་འདུག་ར། ད་རུང་ཡིན་ན་ཁོ་ཚོ་རྦད་དེ་རེད་ཤག་ཨིན་ཇི་སྐད་དང་མ་རྦད་ཌི་ཝའིཌ་རེད་ཤག་ར། ཁོ་ཚོ་ཕར་ཁོ་རང་ཚོ་ཁ་གྲག་རྒྱུ་དེ་རེད་ཤག་ར་བ། ག་རེ་ཟེར་ཨ་ནི་དཔེར་ན་འཇར་མ་ནི་འདྲ་བོ་དང་ཚོ་རྒྱལ་ཁབ་མང་པོ་ཞིག་ད་རུང་ཡིན་ན་ད་རྦད་དེ་གེ་སི་ཞེ་པོ་ཉོ་བའི་སྣུམ་དེ་ཚོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་གི་ཐོག་ལ་ད་ལྟ་ད་རུང་ཡང་དེ་འདྲ་གི་ཁོ་ཚོ་མཉམ་རུབ་ཀྱི་ཐོག་ནས་གྲོས་འཆར་འདྲ་བོ་ཁུར་ཡ་ཡིན་ན་ར་དེ་ནས་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཅིག་བྱེད་ད་ལྟ་གས་གསལ་བོ་ཞིག་མི་འདུག་རེད་བ། ད་འདི་ག་རེ་འདྲ་བོ་ཟེར་ན་དང་པོ་དང་རྒྱ་གར་གྱི་དེ་འདྲའི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་གྱི་ངོས་ནས་སྐད་ཆ་བཤད་རྒྱུ་དེ་འདྲ་བོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ག་རེ་ཟེར་ན་ཁ་སང་ཉི་མ་ཨ་རི་གི་ངོས་ནས་དེ་འདྲའི་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་གྱི་ངོས་ནས་རྒྱ་གར་ལ་ལབ་རེད་བ། ཨ་ནི་ཁྱེད་ཚོ་ངོས་ནས་དེ་འདྲའི་ར་ཤི་ཡའི་དེ་རིང་སྣུམ་ཡིན་ན་དེ་མ་ཉོ་རོགས་བྱས། ཨ་ནི་གལ་སྲིད་ཉོ་བ་ཡིན་ན་དེ་གང་ཉུང་ཉུང་ཉོ་རོགས་བྱས། ཨ་ནི་དེ་ལས་མང་རུ་མ་བཏང་རོགས་སྐད་ཆ་བཤད་ཡོད་རེད་བ། ཨ་ནི་དེ་ལ་ཇེ་ཤང་ཀར་ངོས་ནས་ལན་ག་རེ་རྒྱག་རེད་ཟེར། ཨ་ནི་ད་ཁྱེད་ཚོ་གིས་དེ་འདྲའི་སྐད་ཆ་བཤད་ས་དང་དོ་སྣང་བྱེད་ས་ང་ཚོ་རྒྱ་གར་མ་རེད། ཨ་ནི་ཁྱེད་ཚོ་ཡུ་རོབ་ལ་དོ་སྣང་བྱེད་དགོས་རེད། དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་ངོས་ནས་ཟླ་བ་གཅིག་གི་རིང་ལ་ཨ་ནི་ར་ཤི་ཡ་ནས་ཉོ་རྒྱུ་སྣུམ་དེ་དང་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་སྒོར་མོ་གཅིག་ལ་ཝེ་ནཊ་ལབ་རོ། སྒོར་མོ་གཅིག་ལ་ཉོ་རྒྱུ་གི་སྣུམ་བྱས་ན་ཁོང་ཚོ་གི་སྒོར་མོ་གཅིག་ལ་ཉོ་རྒྱུ་སྣུམ་དེ་མང་ང་ཡ་རེད་ལབ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་འདི་ལ་དོ་སྣང་བྱེད་དགོས་རེད། ད་ལྟའི་ཆ་ལ་ཁོ་སྐད་ཆ་དེ་བཤད་རོ། འོ་དེ་གཅིག་པ་གཅིག་རྐྱང་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུ་རོབ་ནང་ལ་ཆ་བཞག་ན་མཚོན་ཆ་བཏང་ཡ་དང་དེ་རྒྱབ་སྐྱོར་བྱེད་མང་པོ་ཞིག་ཁོ་མཉམ་རུབ་ཀྱིས་ཅིག་བྱེད་ཐུབ་ཀྱི་ཡོད་ན་ད་ལྟ་དཔལ་འབྱོར་གྱི་ཐོག་ནས་དེ་ར་ཤི་ཡའི་སྣུམ་དང་གེ་སི་རྦད་དེ་བཀག་ལ་ནི་ད་ལྟ་གལ་ཅིག་ཡོང་གི་མི་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ཡུ་རོབ་ནང་ལ་ཡིན་ན་གནས་སྟངས་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་ཚོ་ད་རུང་ད་མུ་མཐུད་རྗེས་ལ་གྲོས་མོལ་ག་རེ་བྱེད་ཡོད་འདུག་ཨ་ནི་ཁོ་ཚོ་གི་རྒྱབ་སྐྱོར་ག་རེ་བྱེད་ཡོད་འདུག་ཨ་ནི་རྦད་དེ་ད་དཔལ་འབྱོར་གྱི་ལམ་པ་དེ་ཚོ་བཀག་གི་འདུག་བཀག་གི་མི་འདུག་ལ་ང་ཚོ་རྗེས་ལ་ལྟ་ཡ་བྱེད་རོགས་བ། ལགས་སོ། དེ་ཆ་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་འདུག་སེ་རིང་དྲགས་འདུག་ཨ་ནི་ད་ཡང་སང་ཉིན་གནངས་ཉིན་དེ་ཚོ་ཡང་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་གི་ལ་བལྟས་ཀྱང་ངས་བརྙན་ཐུང་བཟོ་ཡ་ནི་ཚང་མ་གཟིགས་རོགས་བྱེད། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་རྗེས་སུ་མཇལ་ཡོང་། ལགས་སོ།